བསམ་གཏན་བར་དོ་རེད། བསམ་གཏན་ཟེར་གི་བར་དོ། ད་བསམ་གཏན་བར་དོ་ཟེར་མཁན་དེ་ག་རེ་རེད་ན། ད་ང་རང་ཚོ་མཉམ་པར་བཞག་པའི་སྐབས་ཀྱི་མཉམ་བཞག་ལ་གནས་པའི་ཡུན་དེ་ལ་དེ་ནི་བསམ་གཏན་བར་དོ་ཟེར། མཉམ་པར་དུ་མ་བཞག་པ་ནས་མཉམ་བཞག་དེ་ལས་མ་ལྡང་གི་བར་དུ་དེ་ནི་གནས་པའི་ཆ་དེ་ལ་ད་བསམ་གཏན་བར་དོ་ཟེར། བར་དོ་ཟེར་དགོས་ལྟ་བ་དེ། ཐ་མལ་འཁྲུལ་པ་གི་ང་རང་ཚོའི་ཉིན་མོའི་ཐ་མལ་གྱི་འཁྲུལ་འབྱམས་དེ་ལ། དེ་ལས། དེ་ལ། དེའི་ངང་ཐ་མལ་གྱི་འཁྲུལ་འབྱམས་དེ་མིན་པ། དེ་ནས་རྦད་དེ་ཁོ་རང་ཕ་གི་ཡང་ཕྱི་མའི་སྣང་བ་ལ་སོགས་པ་དེ་འདྲའི་མིན་པ། དེ་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བསྡད་པའི་ཡུན་དེ་ལ་ད་བསམ་གཏན་བར་དོ་ཟེར། ཏིང་ངེ་འཛིན་ལ་མཉམ་པར་བཞག་པའི་དུས་སུ། དེ་ནི་བས་ནམ་མཁའ་གཡའ་དག་པ་ལྟ་བུ། རྒྱ་མཚོ་རླབས་ཀྱིས་མ་བསྐྱོད་པ་ལྟ་བུ་དེ་འདྲའི་ཞིག་གི་ཏིང་ངེ་འཛིན་ལ་གནས་དགོས་ཀྱི་རེད་མ་གཏོགས། དེ་ནི་བས་རྣམ་རྟོག་རགས་པ་ཇག་པ་ལང་ལང་དང་རྣམ་རྟོག་ཕྲ་བོ་ཕྲ་བ་རྐུ་མ་འཇམ་འཇམ་བྱེད་མཁན་དེ་འདྲ་ལ་དེ་ནི་ཤོར་སོང་ན། དེ་ནི་ག་གེ་ཏིང་ངེ་འཛིན་ལ་དེ་ནི་སྐྱེད་ཐུབ་ཀྱི་མ་རེད། སྐྱེད་ཡོད་མ་རེད། དེ་འདྲ་ཡིན་ཙང་ད་སྒོམ་རྐུན། དེ་ནས་རྣམ་རྟོག་ལ་རྐུན་པོ་ལ་མ་ཤོར་བ་ཅིག་གིས་དེ་ནས་དེ་ལ་ཁོ་རང་དྲན་པ་ཡེངས་མེད་དྲན་པ་མ་ཡེངས་པ་ཅིག་གི་ངང་ནས་དེ་ནས་རྦད་དེ་གཏོང་མཁས་པ་གི་སྒོ་ནས་དེ་ནས་ཉམས་ལེན་ག་རེ་ཟེར་བསམ་གཏན་གྱི་ཉམས་ལེན་དེ་དཔེ་ཆུད་མ་ཟོས་པ་ཅིག་དགོས་པ་རེད་གསུངས། ད་དེ་སྐྱེ་གནས་ཀྱི་བར་དོ་དང་རྨི་ལམ་གྱི་བར་དོ་དང་བསམ་གཏན་གྱི་བར་དོ་གསུམ་དེ་སྐྱེ་གནས་བར་དོ་ནང་གསེས་དབྱེ་བ་ཕྱེ་བཞག་པ་ཅིག་རེད། ད་ལྟ་ཡང་ནི་སྐྱེ་གནས་བར་དོ་རང་གི་ཉམས་ལེན་རེད། ཉམས་ལེན་བྱས་ན་སྐྱེ་གནས་བར་དོའི་ཉམས་ལེན་རེད། དུས་སྐབས་བྱས་ན་དེ་སྐྱེ་གནས་བར་དོ་གི་དུས་རེད། སྐྱེ་གནས་བར་དོའི་དུས་ལ་གཉིད་ཁུག་བསྡད་པ་རེད། སྐྱེ་གནས་བར་དོའི་དུས་ལ་སྒོམ་བརྒྱབ་བསྡད་པ་རེད། དེ་ཡིན་དུས་ད་ནི་དོན་དག་སྐྱེ་གནས་བར་དོ་རང་རེད། ད་འཆི་ཁ་ཟེར་མཁན་དེ་ད་སྡུག་བསྔལ་གྱི་བར་དོ་དེ་དང་པོ་ད་ནད་རང་ནད་ན་ཚ་གིས་བཏབ། ད་དངོས་གནས་དྲང་གནས་ཁོ་རང་ཞབས་བརྟན་རིམ་གྲོ་གིས་མ་ལུས། དེ་ནས་ག་འདྲས་བྱས་ན་འདི་ད་ཤི་རྒྱུ་ལ་ཐག་ཆོད་ཡོང་དུས་ད་ནི་དེ་ནས་རྦད་དེ། དེ་ནས་རྦད་ཁོ་རང་ད་བསམ་བློ་ལ་མི་འཆར་དགུ་འཆར། ཚེ་ཁོ་རང་སྐྱེས་ནས་ད་བར་དུ་གི་ཁོ་རང་ལས་བྱ་བ་ཐམས་ཅད་སེམས་ལ་ནི་དྲན་རྗེས་སུ་ནི་མི་འབྲང་། ནོར་རྫས་རིའི་རྒྱལ་པོ་རི་རབ་ཙམ་ཅིག་ཡོད་ན་དེ་ནི་ཁྱེར་བའི་དབང་ཆ་ནི་སྐུད་པ་གཅིག་ཡང་ཁྱེར་དབང་མེད། ཁབ་གཅིག་ཡང་ཁྱེར་དབང་མེད། ད་གཞན་ཕ་མཐར་བཞག་གི་རང་གི་གཅེས་པར་བསྐྱངས་པའི་ལུས་འདི་དེ་ད་བཞག་ནས་ད་འགྲོ་རན་པའི་དུས་ཚོད་ལ་སླེབས་པ་རེད། དེ་སླེབས་དུས་ད་ནི་ད་ཁྱེར་རྒྱུ་ག་རེ་ཡོད་རེད་ཟེར་ན། ཁྱེར་རྒྱུ་དེ་རང་གི་ཚེ་འདིའི་རིང་འདི་ལ་བསགས་བཞག་གི་དགེ་བ་ཡོད་ན་འདྲ། སྡིག་པ་ཡོད་ན་འདྲ། དེའི་ལས་དེ་ཉིད་དཀར་ནག་གི་ལས་དེ་ཉིད་དེ་ད་མཉམ་དུ་འགྲོ་འགྲོ་བ་ལ་སླེབས་བསྡད་ཡོད་རེད་མ་གཏོགས། དེ་ཆེད་མངགས་དུ་ཁུར་མ་འདོད་ན་ད་མཉམ་དུ་སླེབས་བསྡད་ཡོད་རེད། ཁོ་རང་ལས་ཟེར་མཁན་དེ་མཉམ་དུ་ཁོ་རང་སེམས་ཀྱི་རྗེས་ལ་འབྲངས་ནས་ད་མཉམ་དུ་སླེབས་བསྡད་ཡོད་རེད། དེ་མིན་པ་ད་ཐམས་ཅད་བཞག་ནས་ད་འགྲོ་དགོས་པའི་དུས་ཚོད་ལ་སླེབས་དགོས་ཡོད་རེད་ཟེར། ད་དེ་སླེབས་པའི་སྐབས་དེ་ནི་ད་ག་རེ་རེད་ཟེར་བྱས་ན། ད་བསམ་བློ་མང་པོ་གི་བྱས་ཡོད་མ་རེད། རང་གི་ཁོ་རང་གདམས་ངག་ཉམས་ལེན་གྱི་སྒོ་ནས་འཕོ་བ་ལ་སོགས་པ་སྦྱངས། དེ་ནས་ཉམས་ལེན་གྱི་དེ་ནི་ད་ཤི་ཁ་ཁོ་རང་ད་འགྱོད་མི་དགོས་པ་ཅིག་གི་བྱ་བ་ཡོད་ན་ད་ག་རང་རེད། དེའི་ཐོག་ནས་བས་ཁོ་རང་རང་གི་རང་དེ་ནི་ད། ཁོ་རང་དབུགས་དེ་ཆད་པ་ད་དུ་རེད། ང་ཞིང་ཁམས་འདི་འདྲ་ཅིག་ལ་འགྲོ་ཨ་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ཁོ་རང་རང་ལ་དེ་ནི་བློ་གཏིང་འདུག་ན་ནི་ད་རབ་ཏུ་དེ་རེད། ཆོས་པ་ཐམས་ཅད་ཀྱི་ཡིན་ན་ད་ཆོས་སྒྲུབ་མི་ཚེ་གཅིག་ལ་ཆོས་སྒྲུབ་དགོས་ཡོད་རྩ་བ་དེ་ཤི་རན་དུས་དགོས་པ་ཡིན་ཙང་། དེ་ནི་ཤི་ལུགས་མཁས་པ་དགོས་པ་རེད་གསུང་བ་དེ་ད་དེ་རེད། དེ་འདྲ་ཡིན་དུས་ད་ནི་དེ་ནི་དཔེ་དེ་རེད། ད་ང་རང་ཚོ་རང་བཞིན་གྱི་དེ་ནི་ཅིག་ཐ་མལ་པ་ཅིག་ཡིན་ན་དེ་ནི་ད་དོན་ཆེན་འགག་ལ་ཐུག་པའི་དུས་ཅིག་ཡོང་གསུང་བ་དེ་རེད། ད་དོན་ཆེན་འགག་ལ་ཐུག་པའི་དུས་དེ་ད་ཤི་ཁ་དེ་ན་དེ་ནི་སླེབས་པ་ཡིན་དུས། དེ་ནི་ཤི་རན་དུས་ད་ནི་དེ་ད་རང་གི་བླ་མ་དཀོན་མཆོག་ལ་གསོལ་བ་བཏབ། རང་ལ་ནོར་རྫས་འདྲ་ཡོད་ན་དེ་ནོར་རྫས་ལ་སོགས་པ་གང་ལ་ཡང་ཆགས་པའི་ཡུལ་ཆགས་པ་འདི་གི་སྟེང་ནས་དེ་ནི་འཁོར་བ་ལ་མར་ཁྲིད་ཀྱི་ཡོད་རེད། དེ་ཡིན་ཙང་ནོར་རྫས་ཁང་ཁྱིམ་ལ་སོགས་པ་གང་དང་གང་ལ་དེ་ནི་ཆགས་ཞེན་གྱི་བློ་སྤངས། དེ་ནས་བླ་མ་དཀོན་མཆོག་ལ་ཁོ་རང་ཚོགས་བསགས་མཆོད་པ་ཕུལ། རང་གི་ཁོ་རང་དེ་ནི་ད་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་མི་མྱོང་བ་ཅིག་ཤི་ཚར་ནས་དེ་ནི་བས་ངན་འགྲོའི་སྡུག་བསྔལ་མྱོང་མི་དགོས་པ་ཅིག་དེ་འདྲ་གི་དེ་ནི་བླ་མ་དཀོན་མཆོག་ལ་གསོལ་བ་ཕུར་ཚུགས་སུ་བཏབ། དེའི་ཐོག་ལ་དེ་ནི་རང་གི་ད་ལྟ་ནས་ཁོ་རང་དེ་ནི་འཕོ་བ་འདྲ་པོ་དེ་འདྲ་ཡག་པོ་སྦྱངས། དེ་ནི་ཤི་ཁ་དེ་ན་དངོས་གནས་དྲང་གནས་འཆི་ངེས་པའི་དེ་ནི་དུས་ལ་བབ་སོང་ན། དེ་རང་གི་རང་འཕོ་བའི་མཚམས་སྦྱོར་བྱས་ནས་ཡང་འཕོ་ཐུབ་ན་རབ་རེད། དེ་ལྟར་མ་བྱུང་ན་དེ་ནི་ཡང་བླ་མ་ཆོས་པ་ཆོས་གྲོགས་ གྲོང་ཁྱེར་དེ་འདྲའི་གི་དེ་ནི་འཕོ་བ་བཏབ་མཁན་བྱུང་ན་འདྲ། དེ་ནི་ཁོ་རང་རབ་མགྱོགས་འདྲ་པོ་དེ་བྱས་ནས་དེ་ནི་ཁོ་རང་ཁོས་དབུགས་ཆད་མ་ཐག་ཏུ་ནས་དེ་ཡང་ཞིང་ཁམས་ལ་འཕོ་ཐུབ་པ་དང་དེ་འདྲའི་ཡོང་གི་ཡོད་རེད། ད་གང་ལྟར་ཁྱོད་ཡང་སྙིང་ད་དོན་ཆེན་འགག་ལ་ཐུག་གི་དུས་དེ་ལ་སླེབས་དུས་ད་ནི་ད་རང་འགྱོད་མི་དགོས་པ་ཅིག་གི་དེ་ནི་ལག་ལེན་ད་བསམ་བློ་ད་ལྟ་ནས་གཏོང་གསུངས་བཞག་ད་སྙིང་པོ་རྡོག་དྲིལ་ན་འཆི་ཁ་བར་དོ་ཉམས་ལེན། དེ་ནས་ད་ཤི་དུས་ཤི་ལུགས་འདྲ་པོ་དེ་ག་འདྲ་རེད་ཅེ་ན། ང་རང་ཚོ་དང་པོ་ལུས་ལེན་དུས་ད་ནི། དེ་ནས་ཕ་མ་གཉིས་ཀྱིས་འདུན་གྲོས་ཀྱི་སྐབས་ལ། དེ་ནས་རྦད་དེ། དེ་ནས་འབྱུང་བ་ཁོ་རང་ཕ་མའི་འདུན་གྲོས་ལ། བདེ་དྲོད་ཀྱི་དྲོད། རླན་གྱི་ཆུ། དེ་ནས་དེ་ཁོ་རང་གཞི་ཁོ་རང་སྲ་ཞིང་འཐས་པའི་ཆ་ནས་ས། དེ་ནས་ཁྲག་དེ་འདྲ་ཟེར་གྱིན་ད་འབྱུང་བ་ལྔ་དེ་གཅིག་སེ་ཁ་ལ་ཕ་མའི་འདུན་གྲོས་ཀྱི་སྐབས་ནས་བྱས་ནས་དེ་ནས་དེ་ན་ལྷན་དུ་ཚོགས་འགྲོ་དུས་ད་ནི་དེ་ནས་རྦད་དེ། ལུས་དེ་དང་པོ་ཆགས་དུས་ནས་དེ་ནི་འབྱུང་བ་ལྔ་དེ་དེ་ན་ཚུར་འདུས་ནས་དེ་ཆགས་སོང་བ་རེད། ད་ད་ལྟ་འཇིག་དུས་ད་ནི་དེ་ནི་འབྱུང་བ་ལྔ་དེ་ཕར་རིམ་པས་བཞིན་དུ་ད་འདུས་ནས་ད་འཇིག་འགྲོ་གི་ཡོད་རེད་ཤི་དུས། དེ་འདྲ་ཡིན་ད་ད་ང་རང་ཚོ་ད་ལྟ་དེ་ནི་ལུས་ཀྱི་མཐའ་ནས་དྲོད་ལྡོག་འགྲོ་བ་དེ་འབྱུང་བ་མེའི་ཁམས་བསྡུ་འགྲོ་བ་རེད། དེ་ནས་ཁོ་རང་ལུས་འགུལ་སྐྱོད་བཏང་མི་ཐུབ་པ་གི་ཐམས་ཅད་ད་རོ་ན་འདྲ་ལྷའི་གི་དཔེ་བཞག་དགོས་པ་དེ་ད་རོ་འགུལ་སྐྱོད་བཏང་རྒྱུ་མེད་པ་དེ་ད་ཤ་ཡི་ཁམས་དེ་ས་ལ་བསྡུ་འགྲོ་བ་རེད། དེ་གི་དེ་ཡར་དྲོད་བསྡུ་འགྲོ་བ་རེད། དེ་ནས་ཁྲག་རྒྱུ་ཡི་ཐམས་ཅད་ད་དེ་ཁྲག་ཐམས་ཅད་དེ་སྙིང་ག་ལ་བསྡུ་འགྲོ་བ་རེད། ད་འབྱུང་བ་ལྔ་དེ་དེ་ཚོ་བསྡུ་འགྲོ་དུས་ད་ནི། ད་ཕྱི་དབུགས་ཆད་པ་རེད་ཟེར་དུས་ད་ནི་ད་ཕྱི་དབུགས་ཆད་ནང་དབུགས་ཆད་ཟེར་དུས་དེ་བར་དབུགས་དེ་ན་ཟེར་དུས་འབྱུང་བ་ཐམས་ཅད་ཚུར་ཐིམ་རིམ་བྱས་ནས་བསྡུ་ཚར་དུས་ད་ནི། ད་ཕ་ཡི་ཐིག་ལེ་དཀར་ཆ་དེ་ང་རང་ཚོ་འདི་ན་ཀླད་པ་གི་འདི་ན་གནས་ཡོད་རེད། མ་གི་ར་ཏ་དམར་ཆ་དེ་ལྟེ་བ་འདི་ལ་གནས་ཡོད་རེད། ད་དེ་གཉིས་དེ་ནང་དབུགས་ཆད་པ་དང་ནི་དེ་ནི་དེ་གཉིས་ཁ་བརྡབས་ནས་སྙིང་ག་འདི་ན་ཁ་ཐུག་དང་དེ་ནི་ཁ་བརྡབས་འགྲོ་གི་རེད། ཁ་བརྡབས་དུས་ད་ནི་དེའི་བར་དུ་དེ་ནི་དེ་རྣམ་ཤེས་དེ་ཁྲིག་སེ་ཀ་ལ་འཐོམ་འགྲོ་གི་རེད། རྣམ་ཤེས་དེ་འཐོམ་འགྲོ་དུས་ད་ནི། དེ་རང་བཞིན་གྱི་ཉམས་ལེན་མེད་མཁན་མི་ཤེས་མཁན་ཐམས་ཅད་ལ་རྣམ་ཤེས་དེ་འཐོམ་ནས་རྦད་དེ་ཡུན་རིང་པོ་བསྡད་པའི་སྡོད་མཁན་ཡོད་རེད། ད་ཡང་ཉམས་ལེན་ཅན་ལ་སོགས་པ་དེ་ནི་དེ་ནི་དེ་དཔེ་ཅིག་དམ་པའི་སྐྱེས་བུ་འདྲ་པོ་དེ་འདྲ་ཡིན་ན་ནི་དེ་ནི་སྐར་མ་གཉིས་དེ་འཕྲད་པ་ཙམ་ཅིག་གིས་ནི་དེ་ནི་གཞི་འོད་གསལ་ལ་དེ་ནི་ཤར་ནས་ད་རྣམ་ཤེས་རྣམ་པར་ཤེས་པ་དེ་ནམ་མཁའ་ལ་ཐིམ། ནམ་མཁའ་འོད་གསལ་ལ་ཐིམ་ཟེར་ཡ་དེ། དེ་ད་ལྟ་ང་རང་ཚོ་སྒོམ་རྒྱབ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 ་པའི་འབྲས་བུ་དེ་ད་ང་རང་ཚོ་དེ་ནང་དབུགས་དེ་ཆད་འགྲོ་དུས་ད་ནི་གཞི་འོད་གསལ་ཟེར་མཁན་དེ་ནམ་མཁའ་གཡའ་དག་པ་འདྲ་ཅིག་ཤར་རྒྱུ་ཡོད་རེད། ད་དེའི་ཐོག་ལ་དེ་ནི་ཤར་བ་དང་ནི་ད་འདི་སྒོམ་བསྡད་པ་དེ་དེ་གཉིས་མ་བུ་འཕྲོད། མ་བུ་འཕྲོད་ཟེར་འཕྲོད་བཞག་ཡ་གི་ཡོད་མ་རེད། ངོ་ཤེས་ཐོག་ལ་ད་བརྟན་པ་ཐོབ་འགྲོ་རེད། ད་དེའི་ཐོག་ལ་དེ་ནི་ད་ལྟ་ང་རང་ཚོ་བླ་མ་མཆོད་པ་འདྲ་བོ་ད་ནི་སྒོམ་ཉམས་ལེན་ཅན་ཐམས་ཅད་ཀྱིས་ཏོག་ཙེ་ཤི་དུས་ད་ནི་དེ་ནི་དཔེ་ཐུགས་དམ་ན་བསྡད་འདུག་ཟེར་ཡ་འདྲ་བོ་དེ་རྩ་བ་དེ་ད་དེ་རེད། ད་ཐུགས་དམ་ཟེར་གཞན་གང་ཡོད་མ་རེད། དེ་ན་འོད་གསལ་དེ་མ་བུ་འདྲེས་ནས་དེ་ན་དེ་ནི་དེ་ཐོག་ལ་བརྟན་པ་ཐོབ་ནས་དེ་གནས་བསྡད་ཡོད་རེད། ད་ང་རང་ཚོ་ནི་འོད་གསལ་ཉམས་ལེན་མི་ཤེས་མཁན་ཐམས་ཅད་ཀྱིས་ན་ཐོམ་དེ་ག་ལ་གཅིག་འཐོམ་པ་དང་ནི་ལམ་སང་དེ་ཡར་ཅིག་སངས་འགྲོ་གི་རེད། སངས་པ་དང་ནི་དེ་ནི་ད་དེ་ནི་གཞི་ནས་དེ་ནི་སྣང་བ་དེ་ནང་ནས་ད་ད་ལྟ་ལུས་པོ་ནང་ལ་ཡོད་རེད་སེམས་དེ། ཡོད་པའི་སྐབས་དེ་ནས་དེ་ནི་དེ་བརྒྱལ་ཏེ་སངས་པ་དང་ནི་དེ་ནི་ད་གསུམ་པ་ད་ཆོས་དྲུག་པ་བཞི་པ། ཆོས་དབྱིངས་བར་དོའི་སྣང་བ་ཟེར་བྱས་ནས་ད་རང་གི་རིག་པའི་ངོ་བོ་ལ་དེ་ནི་ཁོ་རང་ཆོས་སྐུ་ཀུན་ཏུ་བཟང་པོ་ནས་བྱས་ནས་ཁོ་རང་སྐུ་ལྔ་མཚན་བརྒྱད་ཐམས་ཅད་པའི་ཐམས་ཅད་བཞུགས་ཡོད་པ་དེའི་བརྡ་རྟགས་འདྲ་དེ་ད་དེའི་སྐབས་དེ་ན་དེ་སྒྲ་དང་འཇིགས་པའི་སྒྲ་དེ་ནི་པའི་འོད་དང་བཅས་པ་བྱས་ནས་ད་ཞི་ཁྲོའི་ལྷ་ཚོགས་ད་ཤར་ཡོང་གི་རེད། ཤར་དུས་ད་ནི་ད་སྒོམ་མི་ཤེས་མཁན་ཐམས་ཅད་ཀྱིས་དེ་ནི་ཞི་ཁྲོའི་ལྷ་ཚོགས་ཤར་མ་ཐག་ཏུ་ནི་འཇིགས་སྐྲག་གི་སྣང་བ་ཅིག་སྐྱེས། སྐྱེས་མ་ཐག་ཏུ་ནི་དེ་ནི་འོད་དེ་པ་ནུབ། དེ་ནས་རང་ལ་ཐིམ་འགྲོ་བ་རེད། གཙོ་དང་འཆི་ཁ་བར་དོ་གཉིས་དེ་མཉམ་དུ་འབྲེལ་བ་ལ་ཡོད་རེད། ད་དུས་བཤད་དགོས་མང་པོ་མི་འདུག་ཚོད་མི་འདུག་འབྱུང་བ་ཚུར་ཐིམ་འགྲོ་བ། རྣམ་ཤེས་ནམ་མཁའ་ལ་ཐིམ། ད་ནམ་མཁའ་ལ་ཐིམ་ཚེ་གཞན་ག་མ་ད་ཀུན་གཞིའི་ཀློང་ད་བརྒྱལ་འགྲོ་རེད། ཀུན་གཞིའི་ཀློང་ལུས་གཉིས་ཚུར་ཁ་བརྒྱབ་པ་ད་ནི་ཀུན་གཞིའི་ཀློང་ལ་ད་བརྒྱལ་འགྲོ་རེད། ད་བརྒྱལ་ཏེ་སངས་ད་ནི་ལམ་སང་དེ་ནི་ནམ་མཁའ་གཡའ་དག་འདྲ་བ་ཅིག་གི་ད་གཞིའི་འོད་གསལ་དེ་ད་རང་ལ་གནས་པའི་འོད་གསལ་དེ་ད་ཤར་གི་ཡོད་རེད། ད་ཉམས་ལེན་མེད་པ་ཚོ་འོད་གསལ་ངོ་རང་ཤེས་ཀྱི་མ་རེད། ངོ་མ་ཤེས་ད་ཡུན་དུ་གནས་ཀྱི་མ་རེད། མི་ཚེ་གཅིག་མ་གཏོགས་གནས་ཀྱི་མ་རེད། ཉམས་ལེན་ཤེས་མཁན་ཚོ་གི་སྔས་མ་ཉམས་སུ་ལེན་བསྡད་པ་གི་ཁོ་ལམ་གྱི་འོད་གསལ་ཏིང་ངེ་འཛིན་སྒོམ་བསྡད་པ་དེ་དེའི་གཞིའི་འོད་གསལ་དུ་ཤར་ཡོང་དུས་དེ་གཉིས་འདྲེས་ནས་དེ་ཡུན་རིང་པོ་གནས་འགྲོ་བ་རེད། དོ་གལ་ཅིག་ལ་ད་གི་ད་འཆི་ཁ་བར་དོའི་སྐབས་དེ་ལ། ད་འབྱུང་བ་ཐིམ་རིམ་མ་བྱུང་གོང་ནས་ད་འཆི་ངེས་པ་གི་བར་རེ་ཁོ་རང་ད་ཐག་འགྲོ་པོ་ཆོད་འགྲོ་རྒྱུ་ད་ནི་དེ་ནི་འཆི་བ་པོ་ཁོ་རང་གི་ཡིན་ན་ད་ནི་དེ་ནི་དཔེ་ཁོ་རང་སེམས་ཀྱི་ཞེན་ཆགས་ཐམས་ཅད་བཅད། དེ་ནི་ད་གཙོ་ཆེ་ཡ་ཁོ་རང་ད་ཤི་དུས་སྐྱབས་དཀོན་མཆོག་མ་གཏོགས་རེ་ས་ཡོད་མ་རེད། དེ་ནི་དེ་ཡིན་དུས་ད་ནི་དཀོན་མཆོག་གསུམ། དེ་ནི་རང་གི་ཁོ་རང་རྩ་བའི་བླ་མ་འདོད་ན་རྩ་བའི་བླ་མ། ད་དཀོན་མཆོག་ཀུན་འདུས་ངོ་བོ་ད་རུང་འབོད་ཐག་ཉེ་ཡ་འདྲ་པོ་དེ་དང་། བར་དོའི་འཕྲང་ལ་ཁོ་རང་གཟིགས་ཐག་གཟིགས་ཆེན་ཉེ་ཡ་དེ་དེ་ནི་རྩ་བའི་བླ་མ་རེད། དེ་དེ་འདྲ་བྱས་ན་དེ་ནི་བླ་མ་དཀོན་མཆོག་གསུམ་ལ་གསོལ་བ་བཏབ། གཉིས་ནི་ཁོ་རང་རང་གི་ད་ཚེ་འདི་ལ་སྡིག་པ་མི་དགེ་བའི་ག་རེ་ཡོད་ན་དེ་མཐོལ་ལོ་བཤགས་བསམ་པ་ཞིག་དང་། ད་ང་ཁོ་རང་ཚེ་འདི་འཕོས་མ་ཐག་ཏུ་ནི་དེ་ནི་ཁོ་རང་ཡར་སྟེང་ཐར་པའི་ཞིང་ལ་འདྲེན་རོགས་གནང་ཟེར་བྱས་ནས་གསོལ་བ་ཕུར་ཚུགས་སུ་བཏབ་ནས། དེ་ནི་ཁ་མ་ཡེངས་པ་བྱས་ནས་ཁོ་རང་འདུན་པ་དེའི་ངང་ནས་རང་ཁོ་རང་དེ་ནི་ཤི་ཐུབ་པ་ཅིག་བྱུང་ན་དེ་དགོས་པ་ཆེན་པོ་ཡོད་གསུངས་ཡོད་རེད། དེ་མ་ཟད་པའི་ད་ཡང་ནད་པ་དེ་འདྲའི་ཤི་རན་པ་གི་འཁྲིས་ལ་དེ་ནི་ཅིག་བླ་མ་ཆོས་པ་ཆོས་གྲོགས་དེ་འདྲའི་ག་རེ་ཡིན་ན་རང་དམ་ཚིག་མ་ཉམས་པ་གི་ཁོ་རང་རང་གི་དེ་ནི་བློ་དང་མཐུན་པ་གི་དེ་འདྲའི་གི་ཆོས་གྲོགས་ཡོད་ན་དེ་ཚོ་བ་ད་དེ་ནི་ཁོ་རང་གི་ད་འབྱུང་བ་ཐིམ་རིམ་གྱི་ལོ་རྒྱུས་ལ་སོགས་པ་རེད། བླ་མ་དྲན་པའི་བསྐུལ་མ་གདབ་རྒྱུ་རེད། བར་དོའི་འཕྲང་སྒྲོལ་གྱི་སྨོན་ལམ་རྒྱབ་རྒྱུ་རེད། དེ་འདྲའི་གི་དེ་ནི་དེ་འདྲ་བྱས་ན་དེ་ནི་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་ཟེར། ཁོ་རང་དཔེར་ན་ཁོ་རང་ནད་པ་ཅིག་མར་རིལ་འགྲོ་འགྲོ་ཡོད་ན་དེ་ནི་མི་ཁ་ཅིག་གིས་ཡར་སྐྱོར་ར་འདྲ་པོ་བྱས་ནས་དེ་ནི་ཤི་རན་ཁ་དེ་ན་དེ་འདྲའི་གི་ཁོ་རང་ཆོས་གྲོགས་དང་ནི་གྲོགས་གི་དེ་ནི་ཡག་པོ་བྱས་ནས་ཁོ་རང་དེ་འདྲའི་གི་ངོ་སྤྲོད་དང་ནི་དེ་ནི་སྨོན་ལམ་གྱི་མཚམས་སྦྱར་ཡག་པོ་བྱས་ན་དེ་གང་མི་ཚེ་གི་ཕན་ཐོགས་ཡོད་གསུངས་པ་རེད། མ་ཟད་པའི་དེ་ནི་ད་ང་རང་ཚོ་སངས་རྒྱས་ཟེར་མཁན་དེ་ཐུགས་རྗེ་གཞན་དང་མི་འདྲ་བ་ཡིན་དུས་ཙང་ནི། དེ་བདེ་གཤེགས་རིན་ཆེན་གཙུག་ཏོར་ཅན་ཟེར་མཁན་འདྲ་པོ། མགོན་པོ་འོད་དཔག་མེད་ཟེར་མཁན་འདྲ་པོ། ད་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་འདྲ་པོ། ད་འདི་འདྲའི་སངས་རྒྱས་ཀྱི་གྲངས་ཐམས་ཅད་ཀྱི་དེ་ནི་མཚན་ནས་བརྗོད། དེ་ནས་མནལ་ལམ་དེ་ལ་ཡང་ནས་ཡང་དུ་མཚན་བརྗོད་དེ་གསོལ་བ་བཏབ་ན། དེ་སངས་རྒྱས་དེ་དག་གི་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་གསུངས་ཡོད་རེད། དེ་དེ་འདྲ་ཡིན་དུས་དེ་ནི་ཁོ་རང་གི་འཆི་བ་པོ་ཁོ་རང་གི་གསོལ་བ་ཡག་པོ་བཏབ་ཐུབ་ན་སངས་རྒྱས་དེ་ཚོའི་མཚན་གྱི་ཨ་མཆོག་གི་ཐོས་ན་ད་དེ་མ་ཐག་ཏུ་དེ་ནི་ངན་འགྲོའི་ལམ་ནས་ལྡོག་པའི་དགོས་པ་ཆེན་པོ་ཡོད་རེད། དེ་ཡིན་དུས་ད་ནི་འཆི་ཁ་དེ་ན་དེ་ནི་འཆི་ཁའི་གི་ཁོ་རང་རོགས་རམ་འདྲ་པོ་དེ་དང་སྐྱེལ་མ་འདྲ་པོ་དེ་ལ་དེ་ཚོ་ཕན་ཐོགས་ཆེན་པོ་དང་ནི་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཟེར་གྱི་ནི་དེ་ནི། ད་རྣམ་ཤེས་བརྒྱལ། བརྒྱལ་ནས་སངས། སངས་ནས་དེ་ནི་འོད་གསལ་ངོས་མ་ཟིན། འོད་གསལ་ངོས་མ་ཟིན་པ་དེ་ནི་འོད་གསལ་དེ་ཡལ། ཡལ་ནས་ཆོས་ཉིད་བར་དོའི་སྣང་བ་ཤར། ཆོས་ཉིད་བར་དོའི་ཞི་ཁྲོའི་ལྷ་ཚོགས་དེ་ཤར་ཡོང་དུས་ད་ནི་འཇིགས་པའི་སྒྲ་ཡ་ང་བའི་དབྱངས་དེ་འདྲ་ཡོད་པའི་སྒྲ་འོད་ཟེར། དེ་འདྲ་བསམ་གྱིས་མི་ཁྱབ་པ་ཡིན་དུས་དེ་ནི་དེ་རང་སྣང་དུ་ངོ་མ་ཤེས། ཞི་ཁྲོའི་ལྷ་ཚོགས་ངོ་མ་འཕྲོད། དེ་ནི་འཇིགས་སྐྲག་གི་སྣང་བ་ཤར། ཤར་མ་ཐག་ཏུ་ནི་དེ་ནི་དེ་དག་ཐམས་ཅད་རྦད་དེ་ཡལ། ཡལ་ནས་ད་གཞི་ནས་དེ་ནི་ད་རྣམ་པར་ཤེས་པ་དེ་དེ་ལུས་འདི་དབང་པོ་སྒོ་གང་རུང་གཅིག་ནས་དེ་ནི་ཐོན་ནས་ཕྱི་ལ། དེ་ནི་ཐོན་ནས་ད་ལུས་དང་སེམས་གཉིས་ད་བྲལ་འགྲོ་བ་རེད། ད་ཕྱི་ལ་ཐོན་འགྲོ་བ་རེད། ད་ཕྱི་ལ་ཐོན་འགྲོ་དུས་ད་ནི་ད། དེའི་མཚན་ཉིད་དེ་ག་འདྲ་ཅིག་རེད་ཟེར་ན། ད་རགས་པའི་ལུས་ཡོད་མ་རེད། ད་ཡིད་ཀྱི་ལུས་མ་གཏོགས་ཁོ་ལ། དེ་ཡིན་དུས་ད་ནི་ཕྱི་ལ་ཐོན་པ་ཐག་ཏུ་ནི་དེ་ནི་དཔེ་ཁོ་རང་། དེ་ནི་རང་གི་རགས་པའི་ལུས་མ་གྲུབ་པ་ཡིན་ཙང་ཕ་མའི་རྒྱུ་རྐྱེན་ཡོད་མ་རེད། ཕ་མའི་ཁམས་དཀར་དམར་མེད་པ་ལ་བརྟེན་ནས་ཕྱིའི་ཉི་ཟླའི་སྣང་བ་དེ་རྩ་ནས་འཆར་ཡ་ཡོད་མ་རེད། ཁོ་རང་ལ་ཉི་ཟླའི་སྣང་བ་འཆར་གི་མ་རེད། ཉི་ཟླའི་སྣང་བ་མེད་ན་ད་ནི་རང་གི་ལུས་ཀྱི་སེམས་ཀྱི་ད་སེམས་ཀྱི་རྩལ་འདྲ་པོ་དེ་ནི་འོད་རང་གི་ཁོ་རང་འགྲོ་ལམ་མཐོང་ཚད་ཅིག་གི་དེ་ནི་འོད་དེ་འོད་ཅིག་ཤར་འོད་ཡོད་རེད། དེ་མ་ཚད་པའི་ད་བར་དོ་ནང་ལ་ཁོ་རང་འཁྱམས་བསྡད་མཁན་སྲིད་པ་བར་དོ་ལ་འཁྱམས་བསྡད་མཁན་གྱི་འགྲོ་བ་ཐམས་ཅད་དེ་ནི་ཁོ་རང་ཚོ་གཅིག་གིས་གཅིག་མཐོང་གཅིག་གིས་གཅིག་གི་སྐད་སྒྲ་ཐོས་དེ་འདྲ་ཟེར་བྱས་ནས་ད་ལྟའི་ནང་བཞིན་དུ་ཡོད་རེད། ད་བར་དོའི་སྐབས་དེ་ན། སྲིད་པ་བར་དོའི་སྐབས་དེ་ད་དེ་ལ་སྲིད་པ་བར་དོ་ཟེར། ད་དེ་ཡིན་དུས་ད་ནི་ད་སྲིད་པ་བར་དོའི་ལུས་དེ་དེ་ནི་ཁོ་རང་འོ་ད་ཨ་མའི་མངལ་དེ་ད་སངས་རྒྱས་མྱ་ངན་ལས་སངས་རྒྱས་པའི་གནས་རྡོ་རྗེ་གདན་དེ་གཉིས་མ་གཏོགས་ཁོ་རང་འཛམ་བུ་གླིང་གང་ན་ཁོ་རང་དེ་ནས་རང་གི་སེམས་ཀྱི་བསམ་མ་ཐག་ཏུ་དེ་ན་སླེབས་བསྡད་ཡོད་རེད། ད་སེམས་ཀྱི་ལུས་ཡིན་ཙང་ད་ང་རང་ཚོ་ཡིན་ན་དཔེ་སེམས་ཀྱི་བསམ་དུས་ད་ནི་དེ་ན་དྲན་ཐུབ་པ་འདྲ་པོ་དེ་ནང་བཞིན་ད་ དེ་ནས་བར་དོའི་ཡིད་ལུས་དེ་གིས་ད་སེམས་ཀྱི་བསམ་མ་ཐག་ཏུ་དེ་ལ་སླེབས་འགྲོ་གི་ཡོད་རེད། དེ་མ་ཚད་པའི་གཞན་སེམས་ཤེས་པའི་མངོན་ཤེས། ཟག་བཅས་ཀྱི་མངོན་ཤེས་བྱས་ཡོད་རེད། དེ་ཡིན་དུས་ད་ནི་ད་རང་གི་ཤུལ་ལ་དེ་ནས་ད་ལས་འདས་པའི་ཐམས་ཅད་ཀྱི་མི་ཐམས་ཅད་ཀྱི་བསམ་ཚུལ་གང་འདྲ་འདུག་གས། དེ་དོན་ཁོ་རང་གི་བསགས་བཞག་གི་རྒྱུ་དེ་མི་ཁོ་ཚོའི་ཤུལ་ལ་བསྡད་མཁན་གྱི་ལུང་ག་འདྲས་བྱེད་ཀྱི་འདུག་གས། ཁོ་རང་གི་དེ་ཐོག་ལ་དགེ་བ་ག་འདྲས་བཏང་གི་འདུག་གས། དེ་ནས་ཁོང་ཚོས་རྦད་དེ་ཁོ་རང་ཁོ་ཤི་བོ་ལ་ད་བསམ་བློ་ག་འདྲས་འདུག་གས་ཐམས་ཅད་ཁྲིགས་སེ་ཟག་བཅས་མངོན་ཤེས་ཀྱིས་ཤེས། མིག་གིས་མཐོང་བསྡད་ཀྱི་ཡོད་རེད། ང་རང་ཚོ་ཕར་མཐོང་གི་མ་རེད་མ་གཏོགས་ཁོས་ཚུར་མཐོང་བསྡད་ཡོད་རེད། ད་དེ་འདྲས་སུ་བྱས་ནས་དེ་ནས་ད་དེ་ནས་བར་དོའི་སྐབས་དེ་ན་དེ་ནས་རྦད་དེ་བར་དོའི་འགྲོ་བ་བྱེ་བ་ཁྲག་ཁྲིག་མང་པོ་རྣམས་དང་མཉམ་དུ་དེ་ནས་འགྲོ་ནས་ད་ཁོ་རང་གི་ནང་བཀྲེས་སྐོམ་གྱི་སྡུག་བསྔལ། ཚ་གྲང་གི་སྡུག་བསྔལ། ད་སྡུག་བསྔལ་གྱི་རང་བཞིན་བསམ་གྱིས་མི་ཁྱབ་པ་ཞིག་དེ་ནས་མྱོང་ནས་ད་བར་དོ་འགྲིམ་བསྡད་ཡོད་རེད། ད་དེ་བར་དོ་འགྲིམ་མཁན་དེ་དགེ་བ་ཆེ་མ་དྲགས་སྡིག་པ་ཆུང་མ་དྲགས་བར་མ་དོ་གཅིག་གི་དེ་ནས་བསམ་ཚུལ་རེད་མ་གཏོགས་ཧ་ཅང་གི་ཁོ་རང་སྡིག་པ་ཚབས་ཆེན་བསགས་མཁན་ཡོད་ན་སྲིད་པ་བར་དོ་མྱོང་དགོས་ཀྱི་མ་རེད། མིག་བཙུམ་པ་ཐག་ཏུ་ནས་མ་གི་ནང་སླེབས་ཚར་རེད། དེ་ཡང་ཧ་ཅང་གི་ཁོ་རང་དགེ་བ་རླབས་ཆེན་པོ་ཡོད་མཁན་ཐམས་ཅད་ཡང་སྲིད་པ་བར་དོ་ལ་འགྲོ་དགོས་མ་རེད། མིག་བཙུམ་མ་ཐག་ཏུ་ནས་ཞིང་ཁམས་ལ་ཡར་འགྲོ་ཚར་རེད། འོ་ད་དེ་གཉིས་མིན་པ་གི་དེ་ནི་ང་རང་ཚོ་སྤྱིར་བཏང་གི་སྐྱེ་འགྲོ་ཐམས་ཅད་དེ་སྲིད་པ་བར་དོ་མ་འགྲིམ་པ་ལ་ད་འགྲོ་ས་ཅི་ཡང་ཡོད་མ་རེད། ད་སྲིད་པ་བར་དོའི་སྐབས་དེ་ན་ད་སྡུག་བསྔལ་གྱི་རང་བཞིན་ཅིག་མེད་དེ་ཡིན་ད། ད་དེ་མ་དེ་དུས་ད་ནི་དེ་ནི་ཁོ་རང་རྒྱབ་ལ་ཁོ་རང་དགེ་རྩ་དཀོན་མཆོག་ལ་མཆོད་པ་ཕུལ་རྒྱུ། དགེ་སློང་ལ་སྦྱིན་པ་གཏང་རྒྱུ། དེ་ལ་སོགས་པ་གི་རྒྱལ་བའི་དཀྱིལ་འཁོར་རྒྱལ་བ་ཞི་ཁྲོ་ལ་སོགས་པའི་དཀྱིལ་འཁོར་ཆེན་པོ་ཞལ་ཕྱེ། དེའི་སྒོ་ནས་ཁོ་རང་མིང་བྱང་དབང་བསྐུར། དེ་ནས་པའི་ཚེ་འདིའི་ཡར་འདྲེན་གྱི་ཆོ་ག་དང་དེ་འདྲའི་ཟེར་བྱས་ནས་དེ་དགེ་བའི་སྡོང་གྲོགས་རྒྱ་ཆེན་པོ་བསྒྲུབས་ན། ད་ཁོ་རང་མི་གཅིག་གཡང་ས་ལ་མར་ཟག་འགྲོ་འགྲོ་ཡོད་ན་མི་མང་པོ་གིས་རུབ་བརྒྱབ་ནས་ཡར་འཐེན་པ་ནང་བཞིན་ཅིག་གི་དེ་འདྲ་གི་ཁོའི་སྡུག་བསྔལ་དེ་ལས་སྐྱོབ་ནས་དེ་ནས་ཡང་ཡར་དེ་འདྲའི་ཐར་པའི་བདེ་བ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ད་ནི་ད་ང་རང་ཚོ་མི་ཤི་བོའི་རྒྱབ་ལ་དགེ་བ་ཡག་པོ་ཅིག་སྒྲུབ་དགོས་རེད་ཟེར་རྩ་བ་དེ་དེ་རེད། དགེ་བ་སྒྲུབ་པ་ལ་སྒྲུབ་ལུགས་རེད། ཞག་པོ་21བར་དུ་ཁོ་རང་ད་འདི་གི་ཁོ་རང་གི་མ་ཤི་བའི་སྣང་བ་དེ་རང་ཁྱེར་ནས་ཁོ་རང་མ་ཤི་བའི་ལུས་དེ་དང་མ་ཤི་བའི་སེམས་དེ་མ་ཤི་བའི་ཁོ་རང་སྣང་བ་དེ་ཁོ་རང་ཤར་བསྡད་ཡོད་རེད། ཞག་པོ་21བརྒལ་ནས་ད་ཚེ་ཕྱི་མ་ག་ན་འགྲོ་གི་ཡིན་ན་ཚེ་ཕྱི་མའི་ལུས་དེ་གི་སྣང་བ་དེ་ཤར་བསྡད་ཡོད་རེད། དེ་ཡིན་ད་ད་ཞག་པོ་21དེ་ནས་ད་རིང་མཐའ་ཞག་པོ་49སོང་ཡོད་རེད། ད་49བར་དུ་དེ་ནས་ཚུན་ཆོད་དེ་ལ་ད་49ནང་ནས་ཀྱང་ད་རུང་21དེ་ཧ་ཅང་གལ་ཆེན་པོ་རེད། འོ་ད་དེའི་བར་དུ་ལ་དགེ་རྩ་ཅིག་ག་ཚད་སྒྲུབ་ཐུབ་ན་ངན་སོང་ལ་འགྲོ་ངེས་ཤེས་པ་དེ་འདྲ་ཡིན་ན་ད་ནི་ཁོ་རང་དེ་ནས་མེ་དཀོན་མཆོག་གི་ཐུགས་རྗེ་གིས་དེ་ནས་ཡར་འདྲེན་ཐུབ་ཀྱི་ཡོད་རེད། ཡར་སྐྱོབ་ཐུབ་ཀྱི་ཡོད་རེད། ད་དེའི་དུས་ཚོད་དེ་ཡོལ་སོང་ན་དེ་ནས་ཁོ་མ་གི་ལ་གཏིང་ལ་མར་ལྷུང་ཚར་ན་དེ་ནས་དཀོན་མཆོག་ལ་ཐུགས་རྗེ་མེད་པ་མ་རེད་དེ། ཁོ་རང་གི་ལས་ཀྱི་དབང་གིས་མ་གི་བསྡད་སོང་བ་ཡིན་ཙང་ད་ལམ་སང་ལས་དེ་མ་རྫོགས་བར་དུ་དེ་ནས་ཡར་འདོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ད་དགེ་བ་དགོངས་རྫོགས། དེ་ནས་གཤིན་པོའི་རྒྱབ་ལ་ཁོ་རང་དགེ་རྩ་སྒྲུབ་རྒྱུ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདི་ད་དེ་འདྲ་རེད། སྲིད་པ་བར་དོའི་སྐབས་འདི་ལ། དེ་ནས་ཡང་ཆོས་པ་འདྲ་པོ་དང་ནི་རང་རང་སོ་སོའི་ཏོག་ཙམ་ཆོས་ལ་གོམས་འདྲིས་ཡོད་པ་ཚོ་ནི། སྲིད་པ་བར་དོའི་སྐབས་ལ་དེ་ནི་ད་རང་ཤི་བ་ཡིན་པ་དེ་ངོ་ཤེས། སྲིད་པ་བར་དོ་འཁྱམས་ཡོད་པ་དེ་ཧ་གོ་ནས། དེའི་ཐོག་ནས་དེ་ནས་བླ་མ་དང་ལྷག་པའི་ལྷ་ཡི་དམ་ལ་སོགས་པ་རྗེས་སུ་དྲན་ནས་དེ་ནས་གསོལ་བ་ཕུར་ཚུགས་སུ་བཏབ་ནས་ཡང་དེའི་སྐབས་ནས་དེ་ནས་ཡང་ས་སྤྱོད་ཀྱི་ཞིང་ཁམས་བདེ་བ་ཅན་དང་དེ་ནས་ག་ས་ཟངས་མདོག་དཔལ་རི་ལ་སོགས་པ་དང་དེ་འདྲ་ལ་དེ་ནས་ཡང་སྐྱེ་ཐུབ་པ་དེ་འདྲ་ཡོད་རེད། དེ་ནས་ཡང་ཁོ་རང་བླ་མ་དམ་པ་དེ་འདྲ་གི་ཚད་ལྡན་གྱི་སྒོ་ནས་ཁོ་རང་དེ་ནས་མིང་བྱང་ལ་བརྟེན་ནས་དེ་ནས་བར་དོའི་རྣམ་ཤེས་དེ་བཀུག་ནས་མིང་བྱང་ལ་བཀུག་མིང་བྱང་ལ་དེ་ནས་བདེན་པའི་ཆོས་བཤད་དབང་བསྐུར་དེ་འདྲའི་ལམ་བསྟན་དེ་འདྲ་བྱས་ནས་ཡང་ཡར་རབ་ཀྱི་ཞིང་ཁམས་འདྲེན་གྱི་དེ་ནི་ད་མ་ར་མི་ལུས་ལ་དེ་ནི་ཕན་ཐོགས་པ་དེ་འདྲ་གི་དེ་ནི་དེ་འདྲ་ཡོད་རེད། དེ་ནི་དེ་ཚོ་ཐམས་ཅད་ནི་ད་ཇི་ལྟར་ཇི་སྙེད་ཅིག་ཡོད་རེད། དེ་གང་གི་ནི་ད་སོ་སོའི་ལས་དང་སྨོན་ལམ་དང་དེ་ནི་སོ་སོའི་མོས་གུས་ལ་རག་ལས་འགྲོ་བ་རེད། དེ་འདྲ་ཡིན་དུས་ད་ནི་དེ་ནི་ད་བར་དོ་དོན་ཡང་སྙིང་བར་དོ་ཐམས་ཅད་ཀྱི་ད་རྡོག་རྩ་དེ་ད་ལྟ་སྐྱེ་གནས་བར་དོའི་སྐབས་ལ་ཡོད་རེད། དེ་ཡིན་དུས་ད་ནི་སྐྱེ་གནས་བར་དོའི་སྐབས་ལ་བར་དོ་གཞན་དག་ཐམས་ཅད་ལ་ད་བཤད་མི་དགོས་པ་ཅིག་གསུངས་ཡོད་རེད། དེ་གུ་རུ་རིན་པོ་ཆེ་གི་དེ་རང་རེད་ད།